བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་གཡང་འཛོམས་ཡིན། ཨ་ནི་ང་ཚོ་དེ་ཤོག་གུ་བཟོ་གྲྭ་དབྱིན་སྐད་ཐོག་ཞུས་ན་Recycle Paper Factory ལབ་ཀྱི་རེད། ཨ་ནི་མཉམ་དུ་ཨ་ནི་ང་ཚོ་གི་ཁོར་ཡུག་ཚན་པ་གི་ད་ལྟ་ལས་ཀ་བྱེད་བཞིན་པ་ཡིན། བཟོ་གྲྭ་དེ་ལོ་ག་དུས་འགོ་བཙུགས་པ་ཡིན་ན། ཨ་ནི་བཙུགས་དགོས་པའི་དམིགས་ཡུལ་ག་རེ་ཡིན་ན། ང་ཚོ་ད་ལྟ་ཤོག་གུ་བཟོ་གྲྭ་དེ་ལོ་རྒྱུས་དེར་ལྟ་ན་ཕྱི་ལོ་1994ཕྱི་ཟླ་6པའི་ཚེས་5ལ་ཨ་ནི་འཛམ་གླིང་ཁོར་ཡུག་ཉིན་མོ་ལ་ཨ་ནི་འགོ་བཙུགས་གནང་ཤག་ར། ཨ་ནི་དེ་ནས་བྱས་ཨ་ནི་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཤག་ལབ་ན། རྡ་རམ་ས་ལ་མེག་ལོར་གྷན་ཇི་དེ་གོང་ས་མཆོག་གི་བཞུགས་ས་གཅིག་བྱས་ར། གཉིས་པ་དེ་ང་ཚོ་བོད་ནས་གསར་དུ་སླེབས་པའི་ད་བཙན་བྱོལ་དུ་གཉིས་པ་ནང་གཉིས་པ་བོད་མི་མང་ཤོས་ཅིག་དེ་ཆགས་ཀྱི་འདུག་ར། ཨ་ནི་གསུམ་པ་དེ་ང་ཚོ་གི་བོད་གཞུང་གི་ད་བཙན་བྱོལ་བོད་མི་དེ་ཡོད་ར། བོད་མི་སྒྲིག་འཛུགས་ཨ་ནི་དེ་ཆགས་ཀྱི་འདུག་ར། ཨ་ནི་མཉམ་དུ་ང་ཚོ་བོད་མི་མི་མང་མང་པོ་ཡོད་དུས་དེ་ལ་ད་ཕྱོགས་མཐའ་ཁག་ནས་ད་ཕྱི་རྒྱལ་ཁག་ནས་ད་གོང་ས་མཆོག་མཇལ་མཁན་རེད། ཨ་ནི་དེ་ལ་ད་སྤྲོ་འཆམ་ལེན་མཁན་མང་པོ་ཡོད་ར། དེའི་ཐོག་ལ་ནི་ང་ཚོ་གི་བོད་པ་མང་ཤོས་ཡོད་དུས་ཨ་ནི། ང་ཚོ་ཁོར་ཡུག་འདི་གཙང་མ་ཉར་ཡ་བྱས། ཨ་ནི་གད་སྙིགས་འདི་གང་མང་མང་ཉུང་བའི་གི་ཐོག་ལ་ད་རི་སའི་ཀལ་བྱས་རེད། གད་སྙིགས་རྙིང་པ་འདི་ཚོ་ལ་བསྐྱར་དུ་བསྐྱར་སྤྱོད་བྱས་རེད། འདི་ཚོ་ཐོག་ལ་དོ་སྣང་གནང་བྱས་ཨ་ནི་དེ་ཤོག་གུ་བཟོ་གྲྭ་དེ་འགོ་བཙུགས་ཤག་ཤོག་གུ་བསྐྱར་སྤྱོད་ཀྱི་བཟོ་གྲྭ་དེ་ནང་ལས་བྱེད་གྲངས་ག་ཚོད་ཡོད་ན། ད་ལྟ་རིང་ག་ང་ཚོ་གི་བཟོ་གྲྭ་ནང་ལས་བྱེད་ལྔ་ཡོད་རེད། ད་སྔོན་མ་གཞི་བཟུང་གི་བརྩིས་ན་ནི་1995ལ་འགོ་བཙུགས་ཚར་བའི་རྗེས་ལ་ང་ཚོ་གི་དེ་ག་ས་ཤོག་གུ་བཟོ་གྲྭ་ནང་ལས་བྱེད་ད་20ནས་30བར་དུ་དཔེ་མང་པོ་འདུག་ར། ཨ་ནི་དེ་སྐབས་སུ་ང་ཚོ་གི་གད་སྙིགས་ཐོག་ལ་ཡིན་ན་རེད། གད་སྙིགས་དང་པོ་ད་ལྟ་ནང་ལ་འགྲོ་ཡས་བྱོས་ར། དེ་ཚང་མ་ང་ཚོ་ཤོག་གུ་བཟོ་གྲྭ་ལས་བྱེད་རང་རེད། ཨ་ནི་དེ་ཚང་མ་འགྲོ་བྱས་ཨ་ནི་དེ་ལ་ང་ཚོ་གི་བསྐྱར་བཅོས་གསར་བ་ག་རེ་བཟོ་དགོས་འདུག་དེ་ཚང་མ་ང་ཚོ་རི་སའི་ཀལ་བྱེད་ཀྱི་འདུག་དེ་ལ་དེ་རང་བྱེད། ད་ཕྱིས་སུ་ད་ལྟ་དེ་ཞེས་ག་ལབ་དགོས་རེད། བོད་ནས་ང་ཚོ་ད་བོད་མི་ལས་ཉུང་འགྲོ་ར། འོ་འདི་གཅིག་བྱས། ཨ་ནི་དེ་ནས་ད་མང་ཆེ་ད་ཕྱི་རྒྱལ་ཁག་ལ་སོ་སོ་གི་ག་ལབ་དགོས་རེད། དཔལ་འབྱོར་དོན་དག་ལ་ད་འགྲོ་དགོས་ཐུག་གོ་ར། ཨ་ནི་གསུམ་པ་དེ་ང་ཚོ་འདིར་བཤད་ད་ཁོར་ཡུག་ཐོག་ལ་དོ་སྣང་མི་མང་ཆེ་ད་ཉུང་འགྲོ་བྱས། ད་ཅིག་གད་སྙིགས་འདི་ཚོ་ད་སྔོན་མ་ང་ཚོ་གི་ལས་འགོ་དེ་ད་ལྟ་རྒྱ་གར་གྱི་ད་ནང་ལ་ལས་ཀ་ལས་འདུག་ཨ་ནི་བཟོ་གྲྭ་གི་ཤོག་གུ་བསྐྱར་སྤྱོད་བྱེད་སྐབས་སྤུས་ཚད་གཏོང་ཚད་དེ་ག་འདྲས་གནང་གི་ཡོད་ན། ད་ང་ཚོ་གི་ཤོག་གུ་བསྐྱར་སྤྱོད་བྱེད་དུས་ད་ཅིག་ག་ལབ་དགོས་རེད། རྒྱུ་ཆ་ད་འདི་ཚོ་ཡག་པོ་ད་ཐུབ་བྱེད་ལོས་འདི་ཚོ་ལྟ་དགོས་ར། ད་སྲབ་ལོས་མཐུག་ལོས་འདི་ཚོ་ཤོག་གུ་འདི་ཚོ་ད་ཨེ་འདྲ་འགྲོ་རེད། ང་ཚོ་ཤོག་གུ་རང་བསྐྱར་སྤྱོད་བྱེད་ན་མི་འདྲ་ཐུབ་འདི་ཚོ་བྱེད་ར་དེ་ཡིན་མ་རེད། རེད་ཆོག་ཆོག་རུ། ད་ལྟ་ང་ཚོ་ཀོ་ཊོན་འདི་ཚོ་མིག་སི་བྱེད་དགོས། ཀོ་ཊོན་འདི་ད་ཤོག་གུ་ཐེངས་ག་ལབ་དགོས་རེད། སྤུས་དག་ཆེ། ཨ་ནི་དེ་ཐུབ་ཆེ་ཡ་དེ་འོ། ནམ་རྒྱུན་ནོར་མལ་གྱི་ཤོག་གུ་མེད་ཡ་བྱེད་ར། འོན་ཏེ་ང་ཚོ་ཀོ་ཊོན་དེ་བརྒྱ་ཆ་མ་སོང་ན་མང་ང་བརྒྱ་ཆ་70ཀོ་ཊོན་བྱས། དེ་ནས་ང་ཚོ་གི་A4 size ཡོད་ར། རི་སའི་ཀལ་བྱེད་དགོས་ད་གད་སྙིགས་གཡུག་རྒྱུ་དེ་ཚོ་འོ་དེ་ཚོ་ང་ཚོ་གི་ཨ་ནི་མིག་སི་བྱེད་བྱས། ཨ་ནི་མཉམ་དུ་ཨ་ནི་ང་ཚོ་གི་རྫས་ནི་སྣ་ཁ་གཉིས་ཡོད་ར། འོ་དེ་གཅིག་མིག་སི་བྱེད་བྱས་ན་ང་ཚོ་འོ་འདི་པ་ཡོད་ད། རྒྱུ་ཆ་ཀོ་ལི་ཊི་མཐུག་ལོས་སྲབ་ལོས། ད་མང་ཆེ་ཤོག་གུ་ནང་ལོགས་ལ་པེ་ཇི་བརྩིས་ན་ང་ཚོ་སྲབ་སྲབ་དགོས་ར། ད་འོ་འདི་ང་ཚོ་གང་ཐུབ་ཐུབ་ད་མ་ཤིན་ནང་ལོགས་ལ་སྲབ་སྲབ་བཟོ་དགོས་ར། ད་ཡ་ཡིན་ན་ཡང་སྤུས་དག་པོ་སྤེལ། བཟོ་གྲྭ་གིས་ཤོག་བུ་བསྐྱར་སྤྱོད་བྱས་ནས་ཐོན་རྫས་བཟོ་སྐྲུན་ག་རེ་ག་རེ་འགྲོ་གནང་ཡོད་ན། ད་ང་ཚོ་གི་ཤོག་བུ་བསྐྱར་བཟོ་ནས་ད་ཐོན་པའི་ཅིག་ཡོད་ར། རྒྱུ་ཆ་ད་དེབ་དང་མ་སོང་ད་ཅ་ལག་ག་རེ་བཟོ་གི་ཡོད་ལབ་ན། ང་ཚོ་གི་ད་དེབ་མང་ཆེ་ད་ཕོན་ཆེ་དེབ་རེད་ར། དེབ་བྱས། ནོཊ་བུག་བྱས། ཨ་ནི་འདི་ནི་ལེ་ཊར་པེཌ་བྱས། ཨ་ནི་འདི་ནི་ང་ཚོ་པ་ཊམ་བཟོ་དགོས། པ་ཊམ་སིང་གལ་སི་ཊེན་ཌིང་ཡོད་ར། ང་ཚོ་ཊེ་བལ་ག་ཚོ་པ་ཊམ། འོ་འདི་ནི་སིང་གལ་བྱས། ཌ་བལ་བྱས། ཨ་ནི་པར་གསུམ་རྒྱག་ཧེང་བྱས་འདི་འདུག་འོ་འདི་འདི་བྱས། ཨ་ནི་བོག་སི་དེ་འདི་སྣ་ཁ་འདྲ་མི་འདྲ་སྙིང་རྗེ་མོ་འདི་འདི་ཡང་འོ་འདི་འདི་བྱས། ཨ་ནི་སྐོར་སི་རོལ་བྱས། ཡིག་སྐོགས་བྱས། ཀཱཌ་བྱས། ཨ་ནི་པེ་པར་བེག་བྱས། ཨ་ནི་དེ་ནི་ང་ཚོ་གི་ག་ལབ་དགོས་རེད། ཀ་སི་ཊ་མར་གྱི་ཁོ་རང་ཚོ་གི་དཔེ་ཁྱེར་སླེབས་བྱས། ཁོ་རང་ཚོས་ག་རེ་ཤོག་གུ་ཐོག་ནས་ག་རེ་བཟོས་ དགོས་ཡོད་ན་ང་ཚོ་ལ་ཨོ་ཌར་སྤྲད་ན་ང་ཚོ་འོ་འདི་གཅིག་པ་གཅིག་རྐྱང་བཟོས་ནས་ཡང་སྤྲད་ཐུབ་པ་བྱེད་དགོས། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྨོན་ལམ་ཟེར་གྱི་ཡོད། ང་ད་ལྟ་འདིར་བདེ་སྡོད་ལས་ཁུངས་ཀྱི་ཁོར་ཡུག་ཚོགས་པ་ནང་ལ་ཚོང་པ་ཞིག་ཡིན། ཉི་མ་སློབ་གྲྭ་ནས་ང་ཁོར་ཡུག་ལ་ཡོད་ཡིན་ཡོད་ཡ། ཁོར་ཡུག་ལ་འདི་བྱས་ནས་འོ་དེ་ང་དེ་དུས་ད་རྡ་རམ་ས་ལ་སླེབས་དུས་ང་དང་ཤོས་འདི་ཚོགས་པ་འདི་ཧ་གོ་ས། ཚོགས་པ་འདི་ཧ་གོ་ནས་ནི་ང་དེ་ནང་འཛུལ་ལོ་གསུམ་ཙམ་འགྲོ་སོང་ང་དེ་ལས་ཀ་བྱས་ནས། ང་ཚོ་དེ་ལ་སྣང་མང་པོ་ཡོད་རེད་དེ། དེ་ལེ་ཊར་པེཌ་རེད་ཡ་ང་ཚོ་ཞིག་འདི་ནང་ལ་ཤོག་གུ་གང་ཚ་རི་སའི་ཀལ་རེད། ང་ཚོ་རང་བཟོ་རྒྱུ་ཤོག་གུ་གང་ཚ། ནི་དཔེ་བཞག་ན་དེ་ཨ་ནི་ང་ཚོ་འདི་དེ་པི་བཟོ་རྒྱུ་རེད་རེད་ཡ་ཅི་ཡ་ཁ་རྒྱག་ཡོད་རྒྱུ་རོ་ཡ། འདི་ཤོག་གུ་ནང་ལོགས་གང་ཚ་རི་སའི་ཀལ་རེད་ང་ཚོ། འདི་ཕྱི་ད་དེ་ནང་ལོགས་གང་ཚ་རི་སའི་ཀལ་རེད། ད་བོག་སི་རུ་བཟོ་རྒྱུ་ང་ཚོ་དེ། འདི་རོ་བོག་སི་རུ་བཟོས་ད་རྒྱན་ཆ་བླུག་ཡ་རོ་དང་འདྲ་རོ་ཕན་ཐོགས་ཀྱི་རེད། ང་ཚོ་པེན་བླུག་ས། ང་ཚོ་གི་ད་འདི་རང་ལ་པེན་བྷ་ར་ཤི་བླུག་ན་འགྲིག་གི་རེད། ང་ཚོའི་ནོར་མལ་སྨྱུ་གུ་རོ་བཞག་ན་བི་འགྲིག་གི་རེད་ཡ། དེ་ལ་འོ་དེ་རང་རེད། ང་ཚོ་ད་མང་པོ་ཡོད་རེད། ང་ཚོ་བོག་སི་ཁག་ཅ་ལག་ཁག་ཁག་བཞག་ས་རོ་མང་པོ་ཡོད་རེད། མཚམས་མཚམས་ཅ་ལག་ད་གལ་ཆེན་པོ་ཕའིལ་རོ་བཞག་ས་བི་ཡོད་རེད་ང་ཚོ་ལ་ཡ། ང་ཚོ་གོང་ས་མཆོག་གི་བཀའ་སློབ་འདྲ་བོ་དང་འདི་ཡོད་རེད་ཡ། ང་ཚོ་འབྲི་དེབ་པི་བཟོ་གི་རེད། ང་ཚོ་གོང་ས་མཆོག་བཀའ་སློབ་ཨིན་ཇི་དེ་ཚོ་འདི་ག་ད་ཚུད་ཡ། འོ་དེ་ང་ཚོ་འདི་བཟོ་གི་རེད། འདི་ནི་ང་ཚོ་ལེམ་ཤེད་རེད་ཡ། ང་ཚོ་ད་གློག་འདྲ་བོ་དང་ཌེ་ཀོ་རེ་ཤན་བྱེད་ཡ་ཞིག་འདུག་ཡ། འདི་ཌིམ་ལའིཊ་དང་ད་འདི་ལ་སྙིང་རྗེ་མོ་རེད། འདི་ནང་ལ་ང་ཚོ་ཌེ་ཀོ་རེ་ཤན་བྱེད་དུ་བཞག་རྒྱུ་རེད། འདི་རའི་སི་པེ་པར་གྱི་བཟོ་རྒྱུ། འདི་ང་ཚོ་འདི་ནིའུ་སི་པེ་པར་གྱི་བཟོ་རྒྱུ་ཡ། རི་སའི་ཀལ་བྱེད་ཀྱི་རོ་རེད། འདི་བར་ཌི་ནེ་སི་རེད་ཡ། ད་དེ་ལ་བྱིའུ་ད་འདི་མ་ད་ཡང་ནང་ལ་ཌེ་ཀོ་རེ་ཤན་བྱེད་དུ་ཡ། འོ་དེ་ཚོ་སྙིང་རྗེ་མོ་རེད། འདི་བར་ཌི་ནེ་སི་རེད། སེམས་ཅན་དེ་ཚོ་ཡང་ང་ཚོ་འདྲ་ད་བཟོ་རྒྱུ་རེད། ཕྲུ་གུ་དེ་ཚོ་ད་གཡག་དེ་ཚོ་ད་འོ་ད་འདི་བཟོ་རྒྱུ་རེད་ང་ཚོ་གི་ཡ། ནི་ཌེ་ཀོ་རེ་ཤན་བྱེད་དུ་རང་རེད་དེ་ཚོ་ཡ་གང་ཚ། འདི་ང་ཚོ་པེ་པར་བེག་རེད་ཡ། ང་ཚོ་འདི་ལ་རེན་ཇི་ལ་ད་བེག་གསུམ་བཟོས་རེད། ཆུང་ཆུང་བྱས། འདི་ཆེ་ཤོས་རེད། འདི་བཞིན་ནི་ཞིག་ཡོད་རེད། ང་ཚོ་མི་ལ་ད་སྐྱེས་སྐར་ལ་གིཕ་ཊི་དང་སྤྲད་ན་དེ་ག་རེ་བྱས་ན་རེད། འདི་ལ་ཅ་ལག་བླུགས་ན་འདི་སྙིང་རྗེ་མོ་རེད། ག་ཅི་འདི་རྒྱུ་མཚན་ནི་ཧྥུ་ལི་རི་སའི་ཀལ་ར། དེང་སང་མི་དེ་ཚོ་ཁོར་ཡུག་སྒང་ལ་འདི་ཡག་པོ་ཧ་གོ་ཡ་ད་ཧ་གོ་ཡ་ཞིག་འདུག་ད་འདི་བེག་འདི་སྤྲད་ན་སྙིང་རྗེ་མོ་ཡོད་རེད། ཨ་ནི་བཟོ་གྲྭ་འདི་འགོ་བཙུགས་ནས་ལོ་ངོ་32་ཙམ་ཅིག་འཁོར་གྱི་རེད་པ། ད་བར་དུ་ད་ཤོག་བུ་ག་ཚོད་འདྲ་ཅིག་སྲུང་སྐྱོབ་བྱེད་ཐུབ་ཡོད་ན། ད་ང་ཚོ་གི་ད་ལྟ་བར་དུ་རྩིས་གཞི་འདྲ་བོ་ཅིག་ད་ང་ཚོ་གི་དམིགས་བསལ་འདི་འདྲའི་ལོ་གཅིག་ནང་ལོགས་ལ་ང་ཚོ་ཤོག་བུ་ག་ཚོད་སྲུང་སྐྱོབ་བྱས་ཡོད་ལབ་ན་ད་སྟོན་ད་ཡོད་མ་རེད་ད་ར། ཡིན་ནའི་ད་རོབ་ཚོད་ཅིག་བརྒྱབ་ན་ད་ལོ་གཅིག་ནང་ལོགས་ལ་ང་ཚོ་གི་A4 size waste paper དེ་25000་ནས་27000་ནས་དེ་འདྲའི་བར་དུ་ད་ཅིག་ཚད་གཞི་བརྒྱབ་ན་དེ་གམ་ཅིག་ང་ཚོ་ལོ་གཅིག་ནང་ལོགས་ལ་ད་བསྐྱར་གསོ་བྱེད་ཐུབ་ཀྱི་ཡོད་ད། སེབ་བྱེད་ཐུབ་ཀྱི་ཡོད་ད། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།